འདིའི་རྐྱེན་བྱས་བྱས་བོད་ནང་ཡིན་པ་ན་ཨ་ནི་བོད་པའི་གི་བོད་སྐད་མ་ཤེས་པ་བཟོ་ཡས་ཀྱི་ད་འདི་ལམ་ཁ་ཅིག་རྒྱ་ནག་གཞུང་ནས་རྐང་བཙུགས་ནས་འདི་མ་མེད་པ་བཟོ་ཡས་ཀྱི་ཐབས་ཤེས་ཅིག་གནང་བསྡད་ཀྱི་ཡོད་རེད་ཞེས་ཞུ་ཡས་ཡིན། ཉེ་ལམ་རྒྱ་ནག་ཤེས་རིག་ལྷན་ཁང་གིས་དུས་རབས་གསར་པའི་སྐད་ཡིག་ལས་དོན་ལ་ཕྱོགས་ཡོངས་ནས་ཤུགས་སྣོན་རྒྱག་རྒྱུའི་སྐོར་གྱི་བསམ་འཆར་ཞེས་འགྲེམས་སྤེལ་དང་ཁྱབ་བསྒྲགས་བྱས་པའི་ནང་། 2025ལོ་སླེབས་དུས་རྒྱ་ནག་གཞུང་གི་སྤྱི་འགྲོའི་སྐད་དམ་ཕུ་ཐུང་ཧྭ་སྐད་ཡིག་དེ་རྒྱལ་ཡོངས་སུ་ཁྱབ་གདལ་གཏོང་ཚད་བརྒྱ་ཆ་85ཟིན་པ་དང་། སྐད་ཡིག་ཚད་ལྡན་ཅན་དང་ཚགས་ཚུད་སྔར་ལས་མཐོ་རུ་གཏོང་བ། 2035ལོ་སླེབས་སྐབས་སྤྱི་སྤྱོད་སྐད་ཡིག་གམ་ཕུ་ཐུང་ཧྭ་སྐད་ཡིག་དེ་མི་རིགས་ས་ཁུལ་དང་གྲོང་གསེབ་ས་ཁུལ་དུ་སྤྱི་སྐད་ཁྱབ་གདལ་གཏོང་ཚད་མངོན་གསལ་དོད་པོས་ཆེ་རུ་གཏོང་རྒྱུ་ཡིན་པ་བསྒྲགས་འདུག། འོན་ཀྱང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། སྲིད་བྱུས་དེ་ནི་རྒྱ་ནག་གཞུང་གིས་མཁྲེགས་འཛིན་ཆེན་པོས་མི་རིགས་རང་གི་རིག་གཞུང་དང་མ་མཐུན་པའི་སྤྱི་སྐད་ཟེར་བ་དེ་ཚང་མས་བཀོལ་སྤྱོད་དགོས་པའི་ཁྲིམས་སྒྲིག་དེ་འདྲ་བཟོས་པ་ཡིན་ན། བོད་ཚུད་པའི་གྲངས་ཉུང་མི་རིགས་ཚོར་དཀའ་ངལ་དང་དོ་ཕོག་འགྲོ་ཉེན་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་དྲག་པོའི་སྒོ་ནས་བཟོ་དགོས་འདུག། འཇམ་པོའི་སྒོ་ནས་བཟོ་དགོས་འདུག། འབད་བརྩོན་ད་རབ་དང་རིམ་པ་ཞེ་པོ་ཞིག་གནང་བྱས་བྱས་ཚང་མ་སྤྱི་ཡོངས་ཅིག་བཟོ་ཡས་ཀྱི་འབད་བརྩོན་ཞིག་གནང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་འདི་བཟོས་པའི་རྐྱེན་གྱིས་ད་རྒྱལ་སྤྱིའི་གི་རང་དབང་གི་ཐོག་ནས་འདི་ལ་འགལ་ཟླ་ཞིག་ཆགས་བསྡད་ཀྱི་ཡོད་རེད། རེད་བ། འགལ་ཟླ་ཡོད་དུས་ཙམ་པ་ལ་སོ་སོའི་གི་ད་གདོད་མའི་མི་རིགས་ལབ་དགོས་ཡིན་ནའི་རེད། བོད་པ་ཡིན་ནའི་རེད། གང་ཅིའི་ཐོག་ནས་སོ་སོའི་གི་ཆོས་དང་རིག་གཞུང་དང་གོམས་གཤིས་དང་འགྲོ་སྐྱོད་རང་དབང་ལ་སོགས་པའི་གི་དེ་འདྲའི་སྒང་ལ་ཨ་ནི་དོ་ཕོག་ཆེ་བའི་རྐྱེན་གྱིས་ཨ་ནི་འདིའི་ཐོག་ནས་རྒྱ་ནག་ལ་མ་འོངས་པ་ལ་གལ་སྲིད་རྒྱ་ནག་གིས་ད་ལྟ་གཅིག་མཐུན་བཟོ་བའི་སྤྱི་སྐད་རྒྱབ་ཡ་དང་འབྲེལ་བའི་ཐོག་ནས་རེད་བ། གཅིག་མཐུན་བཟོས་པ་ན་འདི་གི་ཕན་པ་ལས་གནོད་འཚེ་ཆེ་བ་ཞིག་ཡོང་གི་རེད། རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ནང་གི་བོད་མི་ཚོའི་སེམས་པ་འགུག་ཐབས་སུ་འདས་པའི་མི་ལོ་60ལྷག་རིང་འཇམ་རྩུབ་གཉིས་ཀྱི་ཐོག་ནས་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད། དཔེར་ན། དབུལ་སྒྲོལ་འགག་སྒྲོལ་ཟེར་བའི་ལས་འགུལ་དང་། ནག་སེལ་གཤེད་འཇོམས་ཟེར་བའི་ལས་འགུལ། དེ་བཞིན་སྤྱི་སྐད་ཁྱབ་གདལ་གཏོང་བའི་ལས་འགུལ་ཟེར་བ་སོགས་དམར་ཤོག་ཚོགས་པ་རང་ཉིད་ཀྱི་ལྟ་སྤྱོད་གཞིར་བཞག་གིས་ལས་འགུལ་སྣ་ཚོགས་ཤིག་སྤེལ་མུས་ཡིན་པ་དེ་དག་ནི་གཙོ་བོ་མི་མང་གི་མངོན་འདོད་མིན་པར་དམར་ཤོག་ཚོགས་པའི་ཁེ་ཕན་དང་ཚགས་ཚུད་ཡོང་ཐབས་ལ་དམིགས་པ་ཞིག་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གཞུང་གིས་རྒྱུན་དུ་ནས་རྒྱ་ནག་གི་སྤྱི་སྐད་ནི་དཔལ་འབྱོར་དང་སྤྱི་ཚོགས་ཡར་རྒྱས་ཡོང་བར་ཆ་རྐྱེན་གཙོ་བོ་གྲས་ཤིག་ཡིན་པ་འགྲེལ་བརྗོད་བྱེད་སྲོལ་ཡོད་པ་བཞིན། ད་རེས་སླར་ཡང་རྒྱ་ནག་གཞུང་གིས་དེང་རབས་དཔལ་འབྱོར་གྱི་དགོས་མཁོ་སྐོང་ཆེད་དུ་རྒྱ་ནག་གི་སྤྱི་སྐད་དར་སྤེལ་གཏོང་དགོས་ལུགས་བརྗོད་འདུག། འོན་ཀྱང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བོད་ནང་ཤེས་ཡོན་སྲིད་བྱུས་ཐོག་ཉམས་ཞིབ་པ་ཀརྨ་བསྟན་འཛིན་ལགས་ཀྱིས། ད་གང་ལྟར་རྩ་ཁྲིམས་ཀྱི་དེ་ནས་ཚུར་གཅིག་སིམ། དཔལ་འབྱོར་ཡར་རྒྱས་མ་འགྲོ་བའི་རྒྱུ་མཚན་གཅིག་སིམ། ད་གང་ལྟར་འདི་གའི་ཚང་མ་ཡར་རྒྱས་འགྲོ་དགོས་ན་སྤྱི་སྐད་དེ་ཤེས་དགོས་འདུག། དེ་འདྲའི་ཤུགས་རྒྱབ་བྱས་ད་སློབ་གྲྭ་ཁག་ནང་སློབ་སྦྱོང་བྱེད་ཡག་གི་བའི་རྒྱ་ཡིག་ནང་ཕར་བསྒྱུར་འགྲོ་འདི་གའི་ཚང་མ་བྱས་ནས་ད་གང་ལྟར་སློབ་གྲྭ་གྲོལ་ཚར་བའི་རྗེས་ལ་ཡ་བོད་ཡིག་བསླབ་མི་དགོས་བྱས་སྒེར་གྱི་སློབ་གྲྭ་ཚང་མ་སྒོ་རྒྱག་གི་ཡོད་རེད། དགོན་སྡེ་ཁག་ལ་འཛུལ་ཆོག་གི་མེད་ཟེར་ལབ་ཀྱི་ཡོད་རེད། མཐོ་སློབ་ཁག་ནང་འགྲོ་སོང་ན་འཛིན་གྲྭ་དྲུག་པའི་རྗེས་ནས་ཡར་བྱས་མཐོ་སློབ་ད་ལྟ་མཐོ་སློབ་སློབ་གྲྭ་ཆེ་ཁག་འདི་གའི་ཚང་མ་ག་འདྲས་འགྲོ་ནས་ཤུགས་ཆེ་རྒྱ་ནག་རྐྱང་རྐྱང་ལ་ཁྲིད་བསྡད་ཡོད་རེད། ཨ་ནི་གཅིག་བོད་པའི་སྐད་ཡིག་རྒྱབ་ས་མེད་རྒྱུ་བོད་པ་ཡི་སྦྱང་ས་མེད་རྒྱུ་བྱས་ན་2025དང་དེ་བ་ལ་ད་ལྷོད་ལྷོད་བྱས་ནས་རྒྱ་ནག་ཁོ་རང་ཚོའི་དམིགས་ཡུལ་ཟིན་པ་ནང་བཞིན་འགྲུབ་ཐུབ་ཡ་འདྲ་ཞིག་རེད་འདུག་ཨ། ཡང་རྒྱ་ནག་གཞུང་གིས་སྤྱི་ཟླ་11ཚེས་30ཉིན་ཁྱབ་བསྒྲགས་བྱས་པའི་ནང་རྒྱལ་ཁབ་ཀྱི་སྤྱི་སྤྱོད་སྐད་ཡིག་དེ་སྲིད་གཞུང་ལས་ཁུངས་ཀྱི་གཞུང་སྐད་དུ་བརྩིས་ནས་སློབ་གྲྭ་དང་གསར་འགྱུར་དཔེ་སྐྲུན། རླུང་འཕྲིན། གློག་བརྙན། སྤྱི་པའི་ཞབས་ཞུ་སོགས་ཁྱབ་ཁོངས་ཀྱི་གཞི་རྩའི་སྐད་ཡིག་ཏུ་སྤྱོད་རྒྱུའི་འགན་ལེན་བྱེད་དགོས་ལུགས་བརྗོད་འདུག་པ་དེ་ནི་མ་འོངས་པར་བོད་སྐད་བཀོལ་སྤྱོད་བྱེད་སའི་ཁོར་ཡུག་མེད་པ་ཆགས་སྲིད་པ་བོད་གནས་ཉམས་ཞིབ་པ་ཚོས་ངོས་འཛིན་གནང་བཞིན་འདུག་ལ། དེ་སྔོན་རྒྱ་ནག་གཞུང་གི་གཞུང་ཞབས་ཡིག་རྒྱུགས་དང་བོད་ཀྱི་གྲོང་ཁྱེར་སྲིད་གཞུང་གི་ལས་ཁུངས་ཁག་ནང་གཙོ་བོ་རྒྱ་ནག་གི་སྤྱི་སྐད་ཟེར་བ་བཀོལ་སྤྱོད་བྱེད་ཀྱི་ཡོད་པ་དེའི་རྐྱེན་གྱིས་བོད་མི་མང་པོ་ཞིག་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་ཁར། གྲངས་ཉུང་མི་རིགས་ཀྱི་རང་སྐྱོང་ལ་ཡང་བརྩི་བཀུར་མེད་པའི་མཚོན་དོན་ཡིན་པ་བོད་ནང་མཐོ་སློབ་ཐོན་ཟིན་པའི་སློབ་མ་ཁག་ཅིག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དེ་སྔ་ལན་འགའ་ཤས་འགྲེལ་བརྗོད་གནང་ཡོད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན།